ཨོཾ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་བོད་ཀྱི་སྲོལ་རྒྱུན་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། དེ་ག་ནང་བཞིན་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་ལ་དོ་སྣང་ཡོད་པ་ཡིན་ན། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཅེ་ནལ་དེ་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རའིབ་གནང་སྟངས་ཐད་ལ། སྙིང་གི་གཡོན་ཕྱོགས་དེ་ལ་སབ་སི་ཀ་རའིབ་ལབ་ཡ་གི་བོ་ཊོན་འདྲ་བོ་ཅིག་ཡོད་རེད། འདི་སྒང་ལ་ལན་གཅིག་མནན་རོགས་གནང་། དེ་ནས་སྲོལ་རྒྱུན་སྨན་རྩིས་གླེང་སྟེགས་འདི་ནང་ལ་བརྙན་གསར་བ་དང་བརྙན་འཕྲིན་གསར་བ་དེ་འདྲ་ཡོང་བ་ཡིན་ན་ཁྱེད་རང་ལ་གསལ་བསྒྲགས་འདྲ་བོ་ཡོང་གི་རེད་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཁྲིད་དེ་ང་ཚོ་མ་བུ་དགྲ་གྲོགས་ངོས་འཛིན་སྟངས་ཀྱི་སྐོར་ལ་ཞུ་ཡ་ཡིན། ང་ཚོ་མ་བུ་དགྲ་གྲོགས་ཀྱི་བརྩི་ཐབས་དེ་མར་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་ང་ཚོ་མ་བུ་དགྲ་གྲོགས་ལབ་ནས་གོ་བ་ག་འདྲ་ཅིག་ལེན་དགོས་རེད་ཅེས་ནས་ཞུ་ཡོང་དུས། དེ་ནས་ང་ཚོ་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཚང་མ་ད་འབྱུང་བ་ལྔ་ལས་གྲུབ་པ་ཅིག་ཡིན་པ་དང་། དེ་ནས་འབྱུང་བ་ལྔ་དེ་དེ་ནས་ནང་ཕན་ཚུན་གྱི་ནང་ལ་དེ་ནས་འབྲེལ་བ་ག་འདྲ་གྲུབ་ཡོད་མེད། བསྐྱེད་བྱ་སྐྱེད་བྱེད་ག་རེ་ཆགས་ཡོད་མེད། བརྟེན་བྱ་རྟེན་བྱེད་ག་རེ་ཆགས་ཡོད་མེད། འདི་ཚོ་གི་སྐོར་ལ་ད་འགྲེལ་བཤད་དང་འདི་ཚོ་གསལ་བར་སྟོན་པའི་བརྩི་ཐབས་ཀྱི་རིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་མ་བུ་དགྲ་གྲོགས་ལབ་ཡ་ད་དེ་ཚིག་དེ་ང་ཚོ་འབྲེལ་བ་གྲུབ་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ང་ཚོ་མི་གི་སྤྱི་ཚོགས་ནང་ལ་རེད། ད་སེམས་ཅན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་འབྲེལ་བ་དེ་ད་མདོར་བསྡུས་ཡོང་བ་ཡིན་ན། ཡང་ན་ང་ཚོ་མ་ཡི་འབྲེལ་བ་གྲུབ་དགོས་ཀྱི་རེད། ཡང་ན་བུ་ཡི་འབྲེལ་བ་གྲུབ་དགོས་ཀྱི་རེད། ཡང་ན་དགྲ་ཡི་འབྲེལ་བ་གྲུབ་དགོས་ཀྱི་རེད། ཡང་ན་གྲོགས་ཀྱི་འབྲེལ་བ་གྲུབ་དགོས་རེད་བ། དེ་ནས་འདི་བཞི་པོ་གང་རུང་ལ་བརྟེན་ནས་དེ་ནས་སོ་སོ་ལ་ཚོར་བ་བདེ་བ་དང་སོ་སོ་ལ་ཚོར་བ་སྡུག་བསྔལ་དང་དེ་ནས་སོ་སོ་ལ་ཚོར་བ་མང་པོ་ཅིག་འབྲེལ་བ་འདི་ལྟར་ལ་བརྟེན་ནས་ཨ་ནི་སྐྱིད་སྡུག་སྣ་ཚོགས་ཡོང་པ། སྐྱིད་སྡུག་སྣ་ཚོགས་ཡོང་གི་ཡོད་པ་དང་དེ་ནས་འབྲེལ་བ་དེ་ལྟར་སྒྲུབ་ཡས་ཀྱི་ཆེད་དུ་ང་རང་ཚོ་བྱ་བ་མང་པོ་ཞེ་དྲག་ཅིག་བརྩམ་དགོས་ཀྱི་ཡོད་རེད་བ། དེ་ནས་འདི་གི་ཡིན་དུས་དེ་ནས་ང་ཚོ་རྟེན་འབྲེལ་གྱི་རིག་པ་རེད། དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དེ་གི་འབྲེལ་བ་ག་འདྲ་གྲུབ་ཡོད་མེད་དང་། དེ་ནས་ནང་བཅུད་ཀྱི་སེམས་ཅན་ལ་ཡང་ནང་བཅུད་ཀྱི་སེམས་ཅན་ཕན་ཚུན་ལ་ཡང་འབྲེལ་བ་ག་འདྲ་གྲུབ་ཀྱི་ཡོད་མེད་འདི་ཚོ་འབྲེལ་བ་གི་རྣམ་གཞག་གསལ་བར་སྟོན་པའི་བརྩི་ཐབས་ཀྱི་རིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་མ་བུ་དགྲ་གྲོགས་བྱེད་དུས་སྐབས་སུ་ད་འདི་ཐ་སྙད་དེ་ང་རང་ཚོ་སྒྲོ་བཏགས་བཞག་པའི་གི་ད་རྣམ་པ་ཅིག་ལ་དེ་འདྲའི་ངོས་འཛིན་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ད་དེ་ཚོ་གི་ད་འགྲེལ་བཤད་རྒྱུ་མཚན་དང་ད་དེ་ཚོ་མང་པོ་ཞིག་ཞུ་མ་དགོས་པའི་ཐོག་ནས་དེ་ད་ལྟ་སྐབས་སུ་བབ་པ་ང་ཚོ་བརྩི་ཐབས་དེ་ག་འདྲ་རེད་ཅེས་ནས་ད་འདི་གི་སྐོར་ལ་ཅིག་མར་ཞུ་ཡ་ཡིན་པ་རེད། དེ་ནས་ང་ཚོ་ད་འབྱུང་རྩིས་ཀྱི་གཞུང་ནང་ལོགས་ལ་ཟེར་བ། དེ་ནས་མ་བུ་དགྲ་གྲོགས་ཀྱི་ཐབས་བསྟན་པའི་རྩ་ཚིག་དེ་འབྱུང་རྩིས་ཟླ་བའི་འོད་ཟེར་གྱི་ནང་ལ་དེ་འདྲ་ཅིག་བསྟན་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བརྩི་བྱའི་གཞི་ནི་འབྱུང་ལྔ་སྟེ། ཤིང་མེ་ས་ལྕགས་ཆུ་ལྔ་པོ། དེ་རྣམས་མ་བུ་དགྲ་གྲོགས་བརྩི་བྱས་ནས་ཞུ་ཡོང་དུས་སྐབས་སུ། དེ་ནས་ང་ཚོ་བརྩི་བྱའི་གི་གཞི་དེ་ག་རེ་འབྱུང་བ་ལྔ་ཆགས་བསྡད་ཀྱི་ཡོད་རེད། དེ་ནས་འབྱུང་བ་ལྔ་དེ་ག་རེ་ཤིང་མེ་ས་ལྕགས་ཆུ་ལྔ་པོ་ལ་བརྟེན་ཏེ་ལྔ་དེ་རེད། དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ཡིན་པ་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་པ་ན་ཚང་མ། དེ་ནས་ང་རང་ཚོ་ད་ཡོད་ཚད་ཚང་མ་འབྱུང་བ་ལྔ་ལས་གྲུབ་པ་ཡིན་པ་སོང་ཙང་། དེ་ནས་འདི་ལས་མ་འདུས་པ་མེད་པ་སོང་ཙང་ད་དེ་གི་ཕན་ཚུན་འབྲེལ་ཐབས་དེ་ག་འདྲ་ཡོད་རེད་ཅེས་ནས་ཞུ་ཡོང་དུས་སྐབས་སུ། དེ་ནས་འདི་ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་བརྩི་བྱ་གི་གཞི་ཆགས་བསྡད་ཡོད་རེད། ད་དེ་ལ་བརྩི་བྱེད་དེ་ག་རེ་ཆགས་ཡོད་རེད་ཟེར་ན་མ་བུ་དགྲ་གྲོགས་ཆགས་བསྡད་ཡོད་རེད་ཟེར། དེ་ནས་མ་བུ་དགྲ་གྲོགས་དེ་དེ་ནས་ཤིང་མེ་ས་ལྕགས་ཆུ་ལྔ་པོ་དེའི་ནང་ཕན་ཚུན་ལ་མ་བུ་གི་འབྲེལ་བ་ག་རེ་གྲུབ་ཀྱི་འདུག་དེ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ཤིང་མ་ཆུ་ལ་ཆུ་མ་ལྕགས། ལྕགས་མ་ས་ལ་ས་མ་མེ། མེ་ཡི་མ་ནི་ཤིང་ཡིན་འདུག་ཤིང་བུ་མེ་ལ་མེ་བུ་ས། ས་བུ་ལྕགས་ལ་ལྕགས་བུ་ཆུ། ཆུ་ཡི་བུ་ནི་ཤིང་ཡིན་འདུག་ཤིང་དགྲ་ལྕགས་ལ་ལྕགས་དགྲ་མེ། མེ་དགྲ་ཆུ་ལ་ཆུ་དགྲ་ས། ས་ཡི་དགྲ་དེ་ཤིང་ཡིན་འདུག་ཤིང་གྲོགས་ས་ལ་ས་གྲོགས་ཆུ། ཆུ་གྲོགས་མེ་ལ་མེ་གྲོགས་ལྕགས། ལྕགས་ཀྱི་གྲོགས་དེ་ཤིང་ཡིན་ནོ་ཟེར། འདི་ང་ཚོ་ད་འབྱུང་རྩིས་ཀྱི་ནང་ནས་བསྟན་བཞག་པ་གི་རྩ་ཚིག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ ཚེས་གཅིག་4་ནས་15་དེ་ཤིང་མེ་ས་བྱ་ཆུ་ནག་པོ་ལབ་ཡ་དེ་ད་ང་ཚོ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཞུ་ཡོང་དུས། དེ་ནས་ཁ་སང་ང་ཚོ་དེ་ནས་མར་ལ་ད་འགྲེལ་བཤད་མང་པོ་ཞིག་ཞུས་རེད་བ། ཚེས་གཅིག་4་ནས་འབྱུང་བ་ལྔ་དེ་རེད། ད་འབྱུང་བ་ལྔ་དེ་ག་རེ། ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་རེད། དེ་འདྲ་ཡིན་དུས་ཤིང་ལྗང་གུ་དང་མེ་སྔོན་པོ་དང་ས་སེར་པོ་དང་ལྕགས་དཀར་པོ་དང་ཆུ་སྔོན་པོ། ད་དེ་ད་འབྱུང་བ་ལྔ་གི་མདོག་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་མ་བུ་དགྲ་གྲོགས་དེ་ཡང་དེ་ནས་ལག་གི་སྒང་ལ་བརྩི་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ཤིང་མེ་ས་ལྕགས་ཆུ་ཟེར་ནས་ད་དེ་དེ་འདྲ་གནས་ཡོད་པ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྩ་ཚིག་དང་པོ་དེ་ལ་ཚེས་གཅིག་4་ནས་15་དེ་ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་ནས་འགྲོ་རེད་བ། དེ་ནས་ང་ཚོ་འབྱུང་བ་ལྔ་དེ་ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་འདྲ་ཅིག་ལ་ངོས་འཛིན་དགོས་རེད། ད་དེ་གི་རྗེས་ལ་དེ་རྣམས་མ་བུ་དགྲ་གྲོགས་བརྩི་བྱས་ནས་ཞུ་ཡོང་དགོས་རེད། དེ་འདྲ་ཡིན་དུས་ད་བརྩི་བྱ་གི་གཞི་འབྱུང་བ་ལྔ་པོ་དེ་ལ་མ་གི་འབྲེལ་བ་དང་བུ་ཡི་འབྲེལ་བ་དང་དགྲ་ཡི་འབྲེལ་བ་དང་གྲོགས་ཀྱི་འབྲེལ་བ་ཟེར། ད་དེ་ང་ཚོ་འདི་ཐ་སྙད་དེ་འབྲེལ་བ་གྲུབ་སྟངས་ཀྱི་གཞི་བྱས་ནས། དེ་ནས་ཕར་སྒྲོ་བཏགས་པ་ཅིག་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ང་ཚོ་བུ་གི་འབྲེལ་བ། མ་ཡི་འབྲེལ་བ། དགྲ་ཡི་འབྲེལ་བ། གྲོགས་ཀྱི་འབྲེལ་བ་ཟེར། ད་དེ་གྲོགས་ཀྱི་འབྲེལ་བ་དེ་བརྩི་དགོས་ཀྱི་རེད། ད་དེ་བརྩི་བྱ་གི་གཞི་རེད། ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་ཆགས་བསྡད་ཡོད་རེད་ཟེར། ད་དེ་འདྲ་ཅིག་ལ་ངོ་བོ། ད་དེ་ནས་ང་ཚོ་ད་འབྱུང་བ་ལྔ་ག་རེ། ཤིང་མེ་ས་ལྕགས་ཆུ་ཟེར་བ། ད་ང་ཚོ་ལག་གི་སྒང་ལ་ཤིང་མེ་ས་ལྕགས་ཆུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁ་ཐུག་ཅིག་ལ་ཤིང་མེ་ས་ལྕགས་ཆུ་བརྩི་ཡོང་དུས་ག་རེ་ཆགས་ཀྱི་རེད། མར་ལ་དེད་སོང་བ་ཡིན་ན་དེ་ནས་བུ་གི་འབྲེལ་བ་གྲུབ་ཀྱི་རེད། དེ་ནས་ཤིང་བུ་མེ། དེ་ནས་མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། དེ་ནས་མ་ད་ང་ཚོ་མ་ནས་ཡར་དེད་པ་ཡིན་ན་ཟེར་བ། ང་ཚོ་ད་ཡར་དེད་སོང་བ་ཡིན་ན་ག་རེ་ཆགས་ཀྱི་རེད། མ་གི་འབྲེལ་བ་ད་ཆགས་བསྡད་ཡོད་རེད། ཆུ་མ་ལྕགས། ལྕགས་མ་ས། དེ་ནས་ས་མ་མེ། མེ་མ་ཤིང་ཟེར་ན་ད་དེ་འདྲའི་མ་ནས་འབྲེལ་བ་གྲུབ་ན་དེ་འདྲའི་ཆགས། ཡང་ད་དེ་ནས་ང་ཚོ་འདི་རི་མོ་དེ་དེ་འདྲ་ཅིག་ཞུས་ན་ལྕགས་ཤིང་ས་ཆུ་མེ་དེ་ག་རེ་ཆགས་ཀྱི་རེད་ཟེར་ན་ཚུར་ལྟོས་གྲོགས་ཀྱི་འབྲེལ་བ་གྲུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ལྕགས་གྲོགས་ཤིང་། ཤིང་གྲོགས་ས། ས་གྲོགས་ཆུ། ཆུ་གྲོགས་མེ། དེ་ནས་འདི་ནས་ཕར་ལ་དེད་པ་ཡིན་ན་ག་རེ་ཆགས་ཀྱི་རེད། དགྲ་གི་འབྲེལ་བ་ཆགས་ཀྱི་རེད་ཟེར། མེ་དགྲ་ཆུ། ཆུ་དགྲ་ས། ས་དགྲ་ཤིང་། ལྕགས་དགྲ་མེ་ཟེར། དེ་འདྲ་ཡིན་པ་ཡིན་དུས་ད་མ་གི་དང་བུ་གི་འབྲེལ་བ་དང་སྐྱེད་བྱ་སྐྱེད་བྱེད་ཀྱི་འབྲེལ་བ་དང་། ད་མ་དེ་མ་དང་དེ་ནས་བུ་དང་དེ་ནས་དགྲ་དང་དེ་ནས་གྲོགས་ཀྱི་ཕན་ཚུན་དེ་འབྱུང་བ་ནང་ཕན་ཚུན་ལ་འབྲེལ་བ་དེ་འདྲ་ཅིག་གྲུབ་ཀྱི་ཡོད་རེད་ཅེས་ནས་དེ་ནས་མར་ཞུ་དགོས་རེད། ད་དེ་ནས་ང་ཚོ་ཐོག་མ་དེ་ལ་བུ་གི་འབྲེལ་བ་ཟེར་ང་ཚོ་ཞུ་ཡོང་དུས། ད་བུ་གི་འབྲེལ་བ་དེ་ག་འདྲ་སེ་གྲུབ་ཡོང་གི་འདུག་ཅེས་ནས་ཞུ་ཡོང་དུས། དེ་ནས་ང་ཚོ་ད་བུ་གི་འབྲེལ་བ་དེ་གྲུབ་སྟངས། ད་ང་ཚོ་ལག་གི་སྒང་ལ་རི་མོ་འདྲ་བོ་ཅིག་བཞག་པ་ཡིན་ན། གྲུབ་སྟངས་དེ་འདྲ་ཅིག་ཆགས་ཡོད་རེད་ཟེར། ད་ང་ཚོ་དང་པོ་དེ་ལ་ཤིང་མེ་ས་ལྕགས་ཆུ་ཟེར་ན་ལག་གི་སྒང་ལ་རི་མོ་དེ་འདྲ་ཅིག་བྲིས་ཀྱི་ཡོད་རེད་བ། འདི་བྲིས་ཚར་བའི་རྗེས་ལ། དེ་ནས་བུ་གི་འབྲེལ་བ་དེ་ཕར་ཁ་ཐུག་བྱས་ནས་བྲིས་རེད། ཤིང་བུ་ག་རེ་ཆགས་ཀྱི་རེད། མེ་ཆགས་ཀྱི་ཡོད་རེད་ཟེར། མེ་བུ་ས་ཆགས་ཀྱི་ཡོད་རེད། ས་བུ་ལྕགས་ཆགས་ཀྱི་ཡོད་རེད། ལྕགས་བུ་ཆུ་ཆགས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་བུ་གི་འབྲེལ་བ་དེ་ད་ལྟ་སྒྲུབ་སླ་པོ་འདྲ་བོ་ཅིག་འདུག་ཨ། ཤིང་བུ་མེ་ཟེར། མེ་བུ་ས་ཟེར། ས་བུ་ལྕགས་ཟེར། ལྕགས་བུ་ཆུ་ཟེར་ནས་འདི་འདྲ་བྱས་ནས་མར་བརྩི་དགོས་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་ལག་གི་སྒང་ལ་བརྩིས་པ་ཡིན་ན་ལས་སླ་པོ་རེད་དོ། ཤིང་བུ་མེ། མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ་ཟེར་བ། དེ་འདྲ་ཡིན་དུས་ད་མེ་གི་བུ་ག་རེ། ས་རེད། དེ་ནས་ཆུ་གི་བུ་ག་རེ། ཤིང་རེད། དེ་ག་ནང་བཞིན་མེ་གི་བུ་ག་རེ། ས་རེད། ཤིང་གི་བུ་ག་རེ། མེ་རེད་ཟེར་ནས་ང་ཚོ་དེ་འདྲ་དེ་འདྲ་བྱས་ནས་ཕར་དེ་འདྲ་བྱས་ནས་ཕར་ཁ་ཐུག་བརྩི་འགྲོ་ན་འགྲིག་གི་རེད་ཟེར། དེ་འདྲ་ཡིན་དུས་འདི་ང་ཚོ་གཡས་སྐོར་ལབ་དགོས་རེད་བ། གཡས་སྐོར་ལ་ཕར་བརྩི་ཡོང་དུས་སྐབས་སུ་འདི་བུ་གི་འབྲེལ་བ་གྲུབ་ཀྱི་ཡོད་རེད་ཟེར་ནས། ད་དེ་འདྲའི་བུ་འབྲེལ་གྲུབ་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་རེད། ད་དེ་ནས་མར་ལ་ང་ཚོ་མ་གི་འབྲེལ་བ་དེ་ག་རེ་གྲུབ་ཀྱི་འདུག་ཟེར་གྲུབ་ཀྱི་འདུག་ད་གིན་ང་ཚོ་ད་སྐོར་ར་གཡས་ལ་བརྒྱབ་དུས་སྐབས་སུ་བུ་གི་འབྲེལ་བ་གྲུབ་ཀྱི་འདུག་ད་སྐོར་ར་གཡོན་དུ་བརྒྱབ་དུས་སྐབས་སུ་ད་མ་གི་འབྲེལ་བ་གྲུབ་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་དེ་ལ་ཨང་ཀི་དེ་ལ་ཡག་པོ་དོ་སྣང་སྤྲད་དགོས་ཀྱི་ར། གང་ཡིན་ཟེར་ན་ཨང་ཀི་དང་པོ་ག་བ་ནས་འགོ་བཙུགས་འདུག་དེ་ནས་གཞི་ནས་འགོ་བཙུགས་ན་འགྲིག་གི། སྤྱིར་བཏང་ད་ཁྱད་པར་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་ལག་གི་སྒང་ལ་བརྩི་ཡོང་དུས་སྐབས་སུ་དེ་ནས་ཨང་ཀི་གི་གོ་རིམ་གཞིར་བཟུང་འགྲོ་བ་ཡིན་ན་ཧ་ཅང་བརྩི་བདེ་པོ་ཆགས་ཀྱི་རེད་ཟེར། འདི་ཡིན་དུས་ད་ལྟ་དེ་ལ་ག་རེ། ང་ཚོ་ད་ཆུ་གི་མ་ག་རེ་ཆགས་ཀྱི་རེད། ལྕགས་ཆགས་ཀྱི་རེད་ཟེར། དེ་ལ་འདྲི་ར། ད་ལྕགས་ཀྱི་མ་ག་རེ། ས་རེད་ཟེར། ས་གི་མ་ག་རེ། མེ་རེད་ཟེར། མེ་གི་མ་ག་རེ། ཤིང་རེད་ཟེར། དེ་རེད། ཤིང་གི་མ་ག་རེ། ཡང་དེ་ནས་ཕར་འགྲོ་ནས་ཆུ་རེད་ཟེར། དེ་འདྲས་ཟེར་བརྩི་དགོས་ཀྱི་རེད། ད་དེ་འདྲས་སྐོར་ར་གཡོན་སྐོར་བྱས་ནས་བརྩིས་པ་ཡིན་ན། དེ་ནི་ང་ཚོ་མ་གི་འབྲེལ་བ་གྲུབ་ཀྱི་ཡོད་རེད། ད་དེ་འདྲས་ཅིག་ལ་ངོས་བཟུང་དགོས་རེད། དེ་ནས་དེ་གི་རྗེས་ལ་ང་ཚོ་ག་རེ། ད་སྒྲ་གི་འབྲེལ་བ་ག་འདྲ་སེ་གྲུབ་ཀྱི་འདུག་ཟེར་བ། སྒྲ་གི་འབྲེལ་བ་ག་འདྲ་སེ་གྲུབ་ཀྱི་འདུག་ཟེར་ཡོང་དུས། ད་ང་ཚོ་གཞི་དེ་གཅིག་པ་རེད། ང་ཚོ་ཤིང་མེ་ས་ལྕགས་ཆུ་བྱས་ནས་གཞི་གཅིག་པ་ཡིན་པ་ལ། ད་དེ་གི་སྒང་ལ་རྩིས་དེ་གི་ཆེད་དུ་ལ་གི་སྒང་ལ་འགྲོ་བ་ན། ཡང་དེ་ལ་ཨང་ཀི་དང་པོ་ག་བ་འདུག་གཉིས་པ་ག་བ་འདུག་གསུམ་པ་ག་བ་འདུག་བཞི་པ་ག་བ་འདུག་དེ་ནས་དེ་ག་ནང་བཞིན་འདི་ནང་གི་རི་མོ་དེ་ཚོ་ག་བ་ག་བ་ལ་འགྲོ་གི་འདུག་འདི་ཡག་པོ་ལྟ་དགོས་ཀྱི་རེད། ད་ང་ཚོ་དང་པོ་དེ་ལ་མེ་འདྲ་བོ་ཅིག་ད་འདི་ཨང་ཀི་དང་པོ་དེ་མེ་གི་སྒང་ལ་བཞག་འདུག་ཨ། མེ་གི་སྒང་ལ་བཞག་འདུག་སྤྱིར་བཏང་ག་བ་གི་སྒང་ལ་བཞག་པ་ཡིན་ན་གཅིག་པ་རེད། ཡིན་པ་ཡིན་ན་ད་ལྟ་ང་ཚོ་སྒྲ་དེ་ད་མེ་སྒྲ། མེ་དེ་ཤུགས་ཆེ་བོ་ཡོད་པ་སོང་ཙང་དེ་མེ་གི་སྒང་ལ་བཞག་ཡོང་དུས། དེ་ནི་ག་རེ་ཆགས་ཀྱི་རེད། མེ་སྒྲ་ག་རེ་ཆགས་ཀྱི་རེད། ཆུ་ཆགས་ཀྱི་རེད་ཟེར་ནས། ད་ཨང་ཀི་དང་པོ་འདི་ལ་འདུག་ཨ། དེ་འདི་གི་རི་མོ་དེ་དེ་འདྲའི་བྱས་ནས་ཡར་སྒང་ལ་འགྲོ་འདུག་ཨ། དེ་འདྲ་ཡིན་དུས་མེ་སྒྲ་ཆུ་རེད། དེ་ནས་ཆུ་གི་སྒྲ་ག་རེ། ས་རེད་ཟེར་ན། འདི་གི་རི་མོ་དེ་དེ་འདྲའི་སྒང་ལ་འགྲོ་འདུག་ཨ། ཆུ་གི་སྒྲ་དེ་ས་རེད་ཟེར་ནས། ཨང་ཀི་དེ་ད་ལྟ་གསུམ་པ་དེ་འདི་ལ་བཞག་འདུག་ཨ། དེ་ནས་ས་གི་སྒྲ་དེ་ག་རེ། ཤིང་རེད་ཟེར་ན། འདི་གི་རི་མོ་དེ་འདྲའི་སླེབས་ནས་ཤིང་གི་སྒང་ལ་བཞག་འདུག་ཨ། ས་སྒྲ་ཤིང་ཟེར་བ། དེ་ནས་ཤིང་གི་སྒྲ་ག་རེ། ལྕགས་རེད་ཟེར་ནས། ད་འདི་དེ་ནས་བྱས་ནས་ཡར་སྒང་ལ་འགྲོ་ནས་དེ་ནས་ལྕགས་ཀྱི་སྒང་ལ་བཞག་འདུག་ཨ། དེ་འདྲ་ཡིན་དུས་ང་ཚོ་ག་རེ་བྱ་དགོས་རེད། མེ་སྒྲ་ཆུ་ཟེར་བ། ཆུ་སྒྲ་ས་ཟེར། ས་སྒྲ་ཤིང་ཟེར། ཤིང་སྒྲ་ལྕགས་ཟེར་ནས་དེ་འདྲ་བྱས་ནས་བརྩི་དགོས་རེད། དེ་ནས་ད་ལྟ་འདི་ནང་ལ་བརྩི་སོང་ར། མེ་སྒྲ་ཆུ། ཆུ་སྒྲ་ས། ས་སྒྲ་ཤིང་། ཨ་ནི་ཤིང་སྒྲ་ལྕགས། ལྕགས་སྒྲ་མེ། མེ་སྒྲ་ཆུ། ཆུ་སྒྲ་ས་ཟེར་ནས་དེ་འདྲའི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 ་བྱས་ནས་ཡར་བརྩི་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་གང་ཅི་ནམ་རྒྱུན་ང་ཚོ་ད་འདི་ཨང་ཀི་འདྲ་བོ་ཅིག་མེད་པའི་དབང་དུ་བཞག་པ་ཡིན་ན། འདི་ཨང་འདི་ཡི་གེ་མེད་པ་ཡིན་ན། ད་ཚོན་ཁྲ་དེ་འདྲའི་ཅིག་གི་སྒང་ལ་བསྟན་གྱི་ཡོད་པ་ཡིན་ན། ད་དེ་ང་ཚོ་སྒྲ་གི་འབྲེལ་བ་འགྲུབ་ཀྱི་ཡོད་པ་འདི་མཁྱེན་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ལ་གི་རི་མོ་སྒང་ལ་ཡག་པོ་བྱས་ནས་དེ་འདྲའི་ཅིག་གཟིགས་ཡོང་དུས། ཨ་ནི་དེ་ང་ཚོ་སྒྲ་གི་འབྲེལ་བ་འགྲུབ་ཀྱི་ཡོད་རེད་ཟེར་ནས། ད་དེ་འདྲའི་ངོས་འཛིན་དུས་སྐབས་སུ་ང་ཚོ་དེ་འདྲ་སེ་ངོས་འཛིན་དགོས་ཀྱི་རེད། གྲོགས་ཀྱི་འབྲེལ་བ་འགྲུབ་སྟངས་ཡང་གཅིག་པ་འདྲ་བོ་ཆགས་བསྡད་ཡོད་པ་རེད། དེ་ནས་ད་ལྟ་འདི་ནང་ལ་ཨང་ཀི་དེ་ཚོ་གོ་རིམ་ག་བ་ག་བ་ལ་བཀོད་འདུག་དེ་ནས་འདི་གཞི་བཟུང་བྱས་ནས་རིམ་པ་རྩིས་འགྲོ་དགོས་རེད། ད་ལྟ་ཨང་ཀི་དང་པོ་དེ་ལ་འདུག་གཉིས་པ་དེ་ལ་འདུག་གསུམ་པ་དེ་ལ་འདུག་བཞི་པ་དེ་ལ་འདུག་ལྔ་པ་དེ་ལ་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་མགོ་བཟུང་བཟུང་མགོ་དེ་སྤྱིར་བཏང་ག་བ་ནས་བཟུང་བ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ད་ལྟ་ང་ཚོ་ལྕགས་ཀྱི་དེ་ནས་མགོ་བཟུང་རོགས། དེ་ནས་ལྕགས་ཀྱི་གྲོགས་དེ་ག་རེ། ཤིང་རེད་ཟེར་བ། ལྕགས་གྲོགས་ཤིང་བྱས་ནས་ཞུ་གི་རེད། ད་ནི་ཤིང་གི་གྲོགས་དེ་ས་རེད། ཨང་ཀི་གསུམ་པ་ར། ས་གི་གྲོགས་དེ་ཆུ་རེད། ཆུ་གི་གྲོགས་དེ་མེ་རེད། དེ་ནས་དེ་འདྲ་བྱས་ནས་བརྩི་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཡང་དེ་ནས་ལྕགས་ནས་མ་བརྩིས་ན་ཤིང་ནས་བརྩིས་ན་ཡང་འགྲོ་རེད། ཤིང་གྲོགས་ས། ས་གྲོགས་ཆུ། ཆུ་གྲོགས་མེ། མེ་གྲོགས་ལྕགས་ཟེར་ནས་དེ་འདྲ་བྱས་ནས་བརྩིས་ན་ཡང་འགྲིག་གི་ཡོད་རེད། སྤྱིར་བཏང་ག་འདྲ་ཟེར་ནས་བརྩིས་ན་ཡང་འགྲིག་གི་ཡོད་རེད། ཨ་རེ་ཡིན་ན་ཡང་ད་སྤྱིར་བཏང་ང་ཚོ་ད་ལག་གི་གོ་རིམ་སྟབས་བདེ་བོ་འདྲ་བོ་ཅིག་བྱས་པ་ཡིན་དུས། ད་ང་ཚོ་ད་ལྟ་སྐབས་སུ་བབ་པ་ལྕགས་ནས་མར་འགོ་བཟུང་ཡོད་རེད་ཟེར། དེ་འདྲའི་ལྟ་དུས་སྐབས་སུ་ད་ལྟ་འདི་ལ་ལྟ་ན་འགྲིག་རོ། དེ་ནས་ད་ལྟ་ལྕགས་གྲོགས་ཤིང་ཟེར། ལྕགས་ཀྱི་གྲོགས་ཤིང་རེད་ཟེར། ཤིང་གྲོགས་ས་ཟེར། ས་གྲོགས་ཆུ་ཟེར། ཆུ་གྲོགས་མེ་ཟེར། མེ་གྲོགས་ལྕགས་ཟེར། ལྕགས་གྲོགས་ཤིང་། ཤིང་གྲོགས་ས་བྱས་ནས་དེ་འདྲའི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 ་བྱས་ནས་མར་སྐོར་ར་བརྒྱབ་འགྲོ་ཡ་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་ནས་ད་སོ་སོ་ལ་ག་རེ་སྟབས་བདེ་བ་འདྲ་བོ་ཆགས་ཀྱི་འདུག་དེ་ནས་དེ་འདྲ་སེ་བྱས་ནས་བརྩི་དགོས་རེད། ཨ་ནི་སྤྱིར་བཏང་དེ་ད་ལྟ་འབྲེལ་བ་གྲུབ་སྟངས་དེ་གྲུབ་ཚུལ་གྱི་རིམ་པ་དེ་དེ་འདྲ་ཅིག་ཆགས་ཡོད་རེད་ཅེས་ནས་ཞུ་ཡ་ཡིན། ནི་ད་ང་ཚོ་ཤིང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནས་ཤིང་གྲོགས་ས། དེ་ནས་ཤིང་བུ་མེ་ཆགས་བསྡད་ཡོད་རེད། ཤིང་སྒྲ་ལྕགས་ཆགས་བསྡད་ཡོད་རེད། ཨ་ནི་ཤིང་མ་ཆུ་ཆགས་བསྡད་ཡོད་རེད། དེ་ནས་ཡང་ཁོ་རང་མེ་འདྲ་བོ་ཅིག་ལ་བྱས་ནས་དཔེ་བཞག་ནས། དེ་ནས་ད་གིན་གྱི་ང་ཚོ་རི་མོ་ལ་ལྟ་ནས་བྱས་ནས་དེ་འདྲའི་སྐོར་ར། དེ་ནས་སྐོར་ཡ་དང་དེ་ནས་རི་མོ་ལ་ལྟ་ནས་དཔེར་བརྗོད་བཞག་ཐུབ་ཀྱི་ཡོད་རེད། དེ་ནས་དེ་འདྲ་ཡིན་པ་དུས་ཨ་ནི་དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ང་ཡི་མ་བུ་དགྲ་གྲོགས་སྐོར་ལ་ཅིག་ཞུས་པ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་དྲི་བ་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།